ངས་ད་ལྟ་རྒྱལ་བ་དང་པཎ་ཆེན་གཉིས་ཀྱི་འབྲེལ་བའི་སྐོར་དེ་ནས་ཕྲན་བུ་ཅིག་མར་སྙན་སེང་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་ཡོངས་གྲགས་ལ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་འབྲེལ་བ་དེ། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་སྐུ་དུས་ནས་རྒྱལ་བ་ལྔ་པ་ཆེན་པོ་འདི་རིགས་འབྲེལ་བ་ཅིག་ད་ཐོག་མ་ཡོངས་གྲགས་ང་ཚོས་ངོས་འཛིན་འདི་བྱེད་ཀྱི་ཡོད་རེད། དེ་ཡང་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་དང་དགའ་ལྡན་ཁྲི་ཐོག་35་པ་དཀོན་མཆོག་ཆོས་འཕེལ་རྣམ་པ་གཉིས་ཀྱིས་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་དེ་ཨ་ནི་རྭ་སྒྲེང་གི་ཇོ་བོ་འཇམ་དཔལ་རྡོ་རྗེ་བྱས་ཏེ་རིགས་གསུམ་མགོན་པོ་གཅིག་ཏུ་བསྡུས་པ། ད་ཅིག་གསུང་སྲོལ་ལ་བྱས་པ་ཡིན་ན། བདག་ཅག་གི་སྟོན་པ་འཛམ་བུ་གླིང་དུ་མ་བྱོན་གྱི་གོང་ནས་དེ་ལྷ་ཡུལ་ནས་མར་གདན་འདྲེན་ཞུས་ནས་ཡབ་ཟས་གཙང་གི་ཕྱག་ལ་སོན་པའི་ཐུགས་དམ་གྱི་རྟེན་གཙོ་བོ་དེ་བྱས། རིམ་པས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བརྒྱུད་ནས་ཀྱང་བོད་ལ་ཕར་གདན་འདྲེན་ཞུས་པ་དེ་འདྲ་ཅིག་དེའི་དྲུང་ནས་ཡ་ཨ་ནི་ཐུགས་དམ་བརྟག་པ་གནང་ནས་ཨ་ནི་ག་རེ་ཟེར་ད་ཟན་བརྟག་བསྒྲིལ་ནས་ངོས་འཛིན་གནང་། དེ་ནས་ད་འབྲེལ་བ་བྱུང་བ་རེད་ཟེར་ཏེ་ང་ཚོ་ཡོངས་གྲགས་ལ་ད་འདི་གསུངས་བསྡད་ཀྱི་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ད་ལྟ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་གངས་རི་ར་བས་ཟེར་ཡ་འདི། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཐམས་ཅད་མཁྱེན་པ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཏེ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདུག་ཟེར་ནས་ཡ་ལྗགས་རྩོམ་གནང་བཞག་པ་ཅིག་རེད། ད་རིམ་པས་རིམ་པས་བྱས་ནས་ག་ལེར་མར་ཕྱིན་ནས་རྒྱལ་བ་སྐུ་ཕྲེང་བདུན་པའི་སྐུ་དུས་དེ་ཡ་བཀའ་བློན་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་སྐུ་ཚེ་སྟོད་ལ་ཡ་རྒྱལ་བ་སྐུ་ཕྲེང་བདུན་པ་ལ་ཡ་ཞེ་དྲག་མ་གུས་པ་དང་མ་འཚམས་པ་གི་མང་པོ་ཅིག་འདུག་ཟེར་ནས་གནས་ཚུལ་མང་པོ་ཅིག་བྱུང་། སྐུ་ཚེ་ཁོ་རང་གི་སྐུ་ཚེ་སྨད་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡིད་འཕྲོག་ནས་ཨ་ནི་བཤགས་པ་ཕུལ་བའི་ཚུལ་དུ་བྱས་ནས་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཐམས་ཅད་མཁྱེན་པ་ཡི་ཟེར་འདི་གི་ཚབ་ལ་ཡ་སྤྱན་རས་གཟིགས་དབང་སྐལ་བཟང་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཏེ་འདི་གནང་འདུག་དེ་ནས་རིམ་པས་དེ་ནས་མར་འདི་ཞབས་བརྟན་གསོལ་འདེབས་འདི་དམིགས་བསལ་གྱི་འདི་དར་སྲོལ་ཞིག་བྱུང་མི་འདུག་སྟེ། ཕྱིས་སུ་ཨ་ནི་རྙིང་མའི་གི་མཁས་གྲུབ་ཀྱི་སྐྱེས་ཆེན་ཞབས་དྲུང་ཚོགས་གཉིས་རང་གྲོལ་ཞུ་ཡ་ཁོང་གིས་རྒྱལ་བ་ལུང་རྟོགས་རྒྱ་མཚོ་ལ་ཡ་ཞབས་བརྟན་གསོལ་འདེབས་ཞུས་ཏེ་སྤྱན་རས་གཟིགས་དབང་ལུང་རྟོགས་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་འདི་ཡར་ཚིག་སྒྱུར་གནང་ནས་ཡར་ཕུལ་བའི་དུས་དེ་ནས་བཟུང་ནས་ད་ལྟ་སྐུ་ཕྲེང་14་པ་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་འདི་མཚན་འདི་མཚན་སྒྱུར་གནང་ནས་འདི་ཕྱིན་ནས་བྱུང་བ་ཅིག་འདུག་སེ་རེད་འདུག་དེ་ནས་ད་ལྟ་ང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐུ་དུས་ནས་ད་འབྲེལ་བ་ཐོག་མར་བྱུང་བར་ཟེར་ཡོངས་གྲགས་འདི་གསུང་གི་ཡོད་རེད་དེ། དེ་ལས་ཕྱི་བཤིག་ཅིག་བསྐྱོན་པ་ཡིན་ན། རྗེ་རིན་པོ་ཆེ་དང་རྗེ་བཙུན་ཤེས་རབ་སེང་གེ་དཔལ་ལྡན་ལྷ་མོའི་ལུང་བསྟན་བཅས་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་དགུང་ལོ་57་ལ་ཕེབས་པའི་སྐབས་ལ་བཀྲ་ཤིས་ལྷུན་པོའི་བོད་ཀྱི་གདན་ས་འདི་ཕྱག་བཏབ་པ་གནང་བ་རེད། ཁོང་དགུང་ལོ་32་ལ་ཕེབས་པའི་སྐབས་ལ་བོ་དོང་ལ་ཡང་ཆིབས་བསྒྱུར་གནང་ནས་སྐབས་དེ་བོད་གངས་ཅན་ལྗོངས་ལ་ཡང་ཡོངས་སུ་གྲགས་པའི་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཟེར་ཏེ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་བྱས། ད་དཔེར་ན་གཅིག་བྱས་ན་འཛམ་བུ་གླིང་གི་ཡོངས་གྲགས་ནང་ལོགས་ལ་སྐྱེས་བུ་གཅིག་གིས་པོ་ཏི་མང་པོ་བཀའ་རྩོམ་གནང་བ་པོ་ཏི་133་བཀའ་རྩོམ་གནང་བ་དེ་འདྲས་ཅིག་གི་སྐྱེས་ཆེན་ཧ་ལས་པའི་བྱུང་བ་ཁོང་གི་དང་མཇལ་འཕྲད་བྱུང་བའི་སྐབས་ལ། ཨ་ནི་བོ་དོང་པཎ་ཆེན་གྱིས་རྒྱལ་བ་སྐུ་ཕྲེང་དང་པོ་ལ་ཡ། ཨ་ནི་གཞུང་ཆེན་མང་པོ་ཅིག་གི་ཐོག་ལ་མར་བཀའ་སྩལ་ཏེ་དྲི་བ་མང་པོ་འདུག་སེ་གནང་བའི་ཁ་ཐུག་དེ་བཀའ་ལན་ཡོངས་རྫོགས་ལ་ཐོགས་པ་མེད་པ་བྱས་ནས་ཡར་ཕུལ་ཐུབ་པ་བྱེད་དུས་བོ་དོང་པཎ་ཆེན་ཧ་ལས་ནས་ཁྱོད་ནི་ཐམས་ཅད་མཁྱེན་པའོ། ཐམས་ཅད་མཁྱེན་པ་རེད་འདུག་ཟེར་ཏེ་གསུངས་ནས་དེ་ནས་བཟུང་ནས་ང་ཚོ་མཚན་གྱི་ཐམས་ཅད་མཁྱེན་པ་ཟེར་ཏེ་པཎ་ཆེན་ཐམས་ཅད་མཁྱེན་པ་དང་གཅིག་ཅིག་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་དེ་མཚན་དེ་བྱུང་སྟངས་དེ་དེ་འདྲ་བྱས་ནས་མར་འགོ་བཙུགས་པ་གནང་འདུག་དེ་ནས་དེའི་རྗེས་ལ་ཡང་མགོན་པོ་ཞལ་གཟིགས་གནང་ནས་མགོན་པོ་ཞལ་གྱིས་ཁྱེད་ལྟ་བུ། ཁྱེད་ལྟ་བུ་སྐྱེས་ཆེན་ལ་ང་ལྟ་བུ་སྲུང་མ་དགོས་ཡོད་རེད། ང་ལ་ཡང་འདི་ཅིག་གནང་དང་། འོ། འཕྲིན་བསྐུལ་འདི་བྱས་ཟེར་བཀའ་གནང་བ་དང་ཨ་ནི་ཀ་པཱ་ལ་ནས་འབར་བའི་གྲི་གུག་འཛིན་ཟེར་ཏེ་གང་ལྟར་ཀ་བཤད་ཀྱི་རྣམ་པའི་ཐོག་ནས་ཨ་ནི་ཡང་མགོན་པོའི་བསྟོད་པ་ཅིག་འདུག་སེ་ཕུལ་ནས་ཨ་ནི་མགོན་པོ་གིས་ཁྱོད་ནི་པཎྜི་ཏ་ཆེན་པོའོ་ཟེར་ཏེ་ད་པཎ་ཆེན་ཟེར་ཡ་འདི་ཚིག་དེ་དེ་ནས་མར་ བྱས་ནས་དེ་རྒྱལ་བ་སྐུ་ཕྲེང་དང་པོ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཟེར་ཡ་དང་པཎ་ཆེན་དགེ་འདུན་ཁ་དང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཟེར་ཏེ་དེ་གསུམ་པ་ནས་བཟུང་ནས་རིམ་པས་དེ་ནས་བཟུང་ནས་ག་ལེ་ག་ལེ་བྱས་ནས་པཎ་ཆེན་སྐུ་ཕྲེང་ཡོངས་རྫོགས་ལོག་ལ་པཎ་ཆེན་ཟེར་ཡ་དེ་མཚན་དེ་འདུག་ཟེར་ནས་གནས་པ་དེ་ནས་འབྲེལ་བ་བྱུང་འདུག། ད་གང་ལྟར་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཁོངས་ནས་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དང་12པ་འཕྲིན་ལས་རྒྱ་མཚོ་འདི་གཉིས་ལ་པཎ་ཆེན་དང་ཕན་ཚུན་དམིགས་བསལ་གྱི་འབྲེལ་བ་བྱུང་བ་དེ་འདྲ་སྐོར་ལ་ང་རང་གིས་དེ་མཇལ་མ་མྱོང་། དེ་མ་ཡིན་པ་ཡོངས་སུ་རྫོགས་པ་ལ་ཕན་ཚུན་གཅིག་གིས་གཅིག་ལ་ངོས་འཛིན་གནང་བ་དང་དབུ་སྐྲ་གཙུག་ཕུད་བཞེས་པ། དགེ་བསྙེན་དང་དགེ་ཚུལ་སློང་གི་སྡོམ་པ་གནང་རེས་ཡོངས་འཛིན་གནང་བྱས་ནས་འབྲེལ་བ་ཧ་ལས་པའི་འདུ་བྱས་ནས་བྱུང་ཤག། དེ་ནས་ད་ལྟ་པཎ་ཆེན་སྐུ་གོང་མ་ཆ་བཞག་པ་ཡིན་ན་རྩ་བའི་པཎ་ཆེན་ནང་མ་སྒང་དང་བཀྲ་ཤིས་ལྷུན་པོ་ནས་ཕེབས་པའི་སྐུ་ཚབ་ཀྱི་སྐུ་འབུམ་གསེར་ཁང་ཆེན་པོའི་ནང་ལོགས་ལ་ཡ་གཟེངས་རྟགས་བྲིས་ནས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ཟིན་ངོས་འཛིན། ནང་དོན་གྲུབ་པ་གཅིག་ལ། ཨ་ནི་བོད་མི་མང་གི་ངོས་ནས་དེ་ལ་ངོས་འཛིན་དང་གཅིག་ལྟ་ཕྱོགས་སྣ་ཚོགས་འདྲ་ཞིག་ཡོང་བསྡད་ཀྱི་ཡོད་ཙང་། ཨ་ནི་རྒྱ་ནག་ད་ལྟའི་སྲིད་གཞུང་དེ་གིས་པེ་ཅིང་ལ་སྐབས་དེ་དུས་དོན་ཚན་17བཞག་པའི་ཁ་ཐུག་ང་ཕོད། གསང་བ་ང་ཕོད་ཀྱི་བརྒྱུད་ནས་བྱས་ནས་ཡར་སྙན་སེང་ཞུས་ནས་སྐྱབས་མགོན་རིན་པོ་ཆེ་རང་ནས་ངོས་འཛིན་ཕྱག་རྟགས་དེ་མགྱོགས་ནས་མྱུར་དུ་ཅིག་གནང་རོགས་གནང་ཟེར་ཏེ་ཡར་གསོལ་འདེབས་ཞུས་པ་དང་། ད་ག་ནང་བཞིན་བྱས་ནས་སྐབས་དེ་དུས་སྐུ་མདུན་གྲོ་མོ་ལ་བཞུགས་གདན་འཇགས་པའི་སྐབས་ལ་འཁེལ་ཡོད་དུས། ཨ་ནི་བཀྲ་ཤིས་ལྷུན་པོ་ནས་ཨ་ནི་ད་ལྟ་ང་ཚོའི་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་གི་སྐུ་ཐོག་གོང་མ་གཟིགས་རྒྱབ་རིན་པོ་ཆེ་དང་སོགས་པ་སྐུ་ཚབ་ཡར་ཕེབས་ནས་ཨ་ནི་སྐུ་མདུན་རང་ནས་ངོས་འཛིན་བཀའ་ཡིག་འདུག་དགོས་ཀྱི་འདུག་ཟེར་ནས་གསོལ་འདེབས་གནང་གཞིར་བཟུང་བྱས་ནས་ཨ་ནི་སྐུ་མདུན་ནས་ངོས་འཛིན་འདུག་སེ་གནང་ནས་གསལ་བསྒྲགས་གནང་བ་ཅིག་འདུག་སེ་ཆགས་ཡོད་རེད། དེ་ཡིན་དུས་ང་ཚོས་ད་ལྟ་རྒྱ་མིས་རྒྱལ་བ་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གསེར་བུམ་དཀྲུགས་ནས་དགོས་ཀྱི་རེད་ཟེར་ཏེ་འདི་ཨ་ནི་སྔར་གྱི་ལམ་དང་ལུགས་སྲོལ་བྱས་ཏེ། གཞིར་བཟུང་བྱས་ནས་དགོས་ཀྱི་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ། པཎ་ཆེན་སྐུ་གོང་མ་དེ་ཡང་ཡང་སྲིད་སྐུ་མདུན་ནས་ཕྱག་རྟགས་གནང་རོགས་གནང་ཟེར་གསོལ་འདེབས་ཞུ་མཁན་དེ་ད་ལྟའི་གུང་ཁྲན་ཏང་སྲིད་གཞུང་དེ་རང་ཆགས་བསྡད་ཡོད་རེད། ཨ་ནི་གལ་ཏེ་གསེར་བུམ་མ་དཀྲུགས་པ་གཅིག་ལ་ཨ་ནི་གཞུང་གི་གོ་གནས་དང་དེ་འདྲ་མེད་ཟེར་ཏེ་ཞུ་གི་ཡོད་ན་པཎ་ཆེན་སྐུ་གོང་མ་དེ་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཀྱི་དབུ་འཛིན་སྐུ་གཞོན་པ་ལ་ཡང་མཚན་གནས་ཕུལ་མཁན་དང་རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་སྲིད་འཛིན་ག་ཚོད་ད་སྐུ་གཞོན་པ་དེ་མཚན་གནས་ཕུལ་མཁན་དེ་གུང་ཁྲན་ཏང་སྲིད་གཞུང་ཁོ་རང་ཚོ་འདུག་བྱས་ནས་ཡིན་པ་རེད། ད་ཡིན་དུས་དེ་ཚོ་གྲས་དེ་ད་ང་ཚོ་ཁ་དང་ཞལ་ཐུག་པའི་ཟུར་གྱི་དབང་ཆེ་ཆུང་ཐོག་ནས་གནས་ཚུལ་ཅིག་ཆགས་བསྡད་དུས་དེ་འདྲས་ཆགས་པ་རེད། ད་ལྟའི་10པའི་ཡང་སྲིད་དེ་ད་ལྟའི་མཆོག་སྤྲུལ་རིན་པོ་ཆེ་དེ་ངོས་འཛིན་ཡོད་སྐབས་དེ་ལ་ང་རང་ཆ་བཞག་པ་ཡིན་ན་ཐོག་མཐའ་བར་གསུམ་དང་འབྲེལ་བ་ཡོད་པའི་ད་ཕན་ཆད་གཅིག་བྱས་ན་ལས་བྱེད་པའི་ཁོངས་ནས་མི་སྣ་མཐའ་མ་བཟོ་འདྲ་ཆགས་བསྡད་ཡོད་རེད། ང་དེ་ཐོག་མ་འདི་བྱེད་དུས་མོན་གྷོ་ལ་ཡ་སྐབས་དེའི་95ལོ་ལ་དུས་འཁོར་དབང་ཆེན་གནང་བའི་ཁ་ཐུག་དེ་ཡ་བོད་ནས་ཚུར་ད་ལྟ་བྱ་བྲལ་རིན་པོ་ཆེ་གི་པཎ་ཆེན་ཡང་སྲིད་ཀྱི་འོས་གཞི་ཚང་མ་ལོ་ཚུར་ཡར་ཕུལ་བ་ན་ཁོང་ཚོ་གར་སོགས་ར་སྟོད་ཆོས་དབང་རིན་པོ་ཆེ་གི་སྐུ་མཆེད་རྒན་བཀྲ་ཤིས་དཔལ་ལྡན་ཞུ་ཡ་ཞུས། ཁོང་གིས་ཚུར་བསྣམས་ཕེབས་ནས་མོན་གྷོ་ལ་ཡར་ཕུལ། དེ་ཨ་ནི་ཡང་སྲིད་ཀྱི་ཐོག་ལ་སྐུ་མདུན་ནས་སྔ་ཕྱི་བར་དོ་དོ་ཏན་ཏན་བྱས་ནས་ཞིབ་པོ་ཅིག་ནན་པོ་ཅིག་གནང་ནས་འདི་གནང་བ་རེད། ངོས་འཛིན། ཐོག་མ་དེ་ཡང་སྔ་རྗེས་བྱས་ནས་ཕྱག་མོ་ཐེངས་ཁ་ཤས་ཤིག་གནང་། དེ་ནས་ཆོས་འབྱུང་ཁག་གི་བཀའ་ལུང་འདི་ལ་ཅིག་གཟིགས། དེ་ནས་བྱ་བྲལ་རིན་པོ་ཆེ་གིས་བོད་ལ་ཡང་ལྷ་མོའི་བླ་མཚོ་དང་། ཡར་འབྲོག་གཡུ་མཚོ། དེ་ལྕང་སེང་གི་གཡུ་མཚོ་བྱས་དེ་ཡང་མཚོ་གཟིགས་གནང་བའི་དུས་བྱས། མཐའ་མ་དྷ་རམ་ས་ལ་ལ་ཇོ་བོ་ཝ་ཏི་སམ་བྷ་སྐུ་མདུན་ལ་ཡང་གཟེངས་རྟགས་བྲིས་པ་དེ་ག་ཚང་མ་ལོ་རྩེ་ཐོན་ནས་ཀྱི་ངོས་འཛིན་དུ་བྱས་ནས་བྱུང་བ་རེད། དེ་ཡང་སྲིད་རྩ་བའི་ངོས་འཛིན་མ་གནང་གོང་ལ་ཡང་93ཕྱི་ཟླ་7པའི་ནང་ལ་སྐབས་དེ་དུས་ཀྱི་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དང་། ཨ་ནི་ཆབ་སྲིད་དྲུང་ཆེ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་རྣམ་པ་གཉིས་མ་གིར་པེ་ཅིང་ལ་ཕེབས་པའི་སྐབས་ལ་སྐུ་མདུན་གྱིས་བཀའ་ཡིག་ཅིག་གནང་ནས་ཨ་ནི་བྱ་བྲལ་རིན་པོ་ཆེ་ལ་སོགས་པའི་བོད་ཀྱི་གང་ལྟར་ཡང་སྲིད་ཚོགས་ཆུང་གི་སྐུ་ཚབ་ཚོགས་ཆུང་གཅིག་ཚུར་རྒྱ་གར་ལ་བཏང་ཐུབ་ན་ཡག་པོ་འདུག་འདི་དང་བཀའ་བསྡུར་གནང་ནས་ཨ་ནི་ངོས་འཛིན་བྱུང་བ་ཡིན་ན་ རྒྱ་ནག་གཞུང་གི་དོགས་པ་དང་རྣམ་རྟོག་མི་ཡོང་བ་བྱས་ནས་ཕན་ཚུན་གཉིས་སྦྱོར་གྱི་སྔོན་རྩིས་ནས་གསལ་པོ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་འདུག་སེ་ནས་འབད་བརྩོན་འདུག་སེ་གནང་བ་རེད་དེ། དེ་ལ་རྒྱ་མིས་འདི་བྱས་འདི་མེད་ཟེར་ལན་ཁྱེར་ཕུལ་ཡོད་མ་རེད། དེ་ནས་ལོ་ད་ག་ནང་ཕྱི་ཟླ་8པའི་ནང་ལ་བཀའ་བློན་ཁྲི་པ་སྐུ་ངོ་བསྟན་འཛིན་རྣམ་རྒྱལ་མཆོག་དང་སྐུ་ངོ་རྒྱ་ལོ་དོན་གྲུབ། སྐུ་ངོ་བསོད་ནམས་སྟོབས་རྒྱལ་དེ་ལྡི་ལི་རྒྱ་མི་གཞུང་ཚབ་ཁང་ལ་མར་བཅར་ནས། ཨ་ནི་བསྐྱར་དུ་འདིའི་སྐོར་ལ་བྱ་བྲལ་རིན་པོ་ཆེ་དང་སོགས་པ་བོད་ནས་སྐུ་ཚབ་ཚོགས་པ་ཅིག་ཚུར་ཕེབས་ཐུབ་ན་ཟེར་ཏེ། ཡང་སྔོན་མ་བཀའ་ཡིག་གནང་བ་དེ་ཞབས་སྐུལ་ཞུས་པ་རེད་དེ། དེ་ལས་བཀའ་ལན་འབྱོར་ཡོད་མ་རེད། དེའི་རྗེས་ལ་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་ཧོང་ཀོང་ལ་ཡོད་པའི་རྒྱ་མིའི་ཚོང་པ་ཀྲི་སི་ཝུ་ཞུ་ཡ་ཅིག་ཁོ་རང་བརྒྱུད་ནས་བསྐྱར་དུ་སྐུ་མདུན་རང་ནས་ཐད་ཀར་ཐོན་ནས་ཡང་མར་རྒྱ་ནག་ལ་མར་འབྲེལ་བ་བྱས་ནས་སྔ་རྗེས་ཐེངས་གསུམ་འདུག་སེ་འབྲེལ་བ་ཞུས་པ་རེད་དེ། རྒྱ་མིའི་ཕྱོགས་ནས་ཚུར་འདི་བྱས་འདི་མེད་ལན་གལ་གོ་མ་སྤྲད་པ་བྱས་ནས་ཨ་ནི་འདུག་སེ་ནས་ལོག་པ་རེད། མཐའ་མ་ཨ་ནི་དཔལ་ལྡན་འབྲས་སྤུངས་ལ་སྟོན་པས་ད་ལྟ་དུས་འཁོར་རྩ་རྒྱུད་ཐོག་མར་གསུངས་པའི་གི་དུས་ཚོད་དུ་བྱས་ན། བོད་ཟླ་3 པའི་ཚེས་15་དེ་རྒྱལ་སྤྱིའི་སངས་རྒྱས་འཁྲུངས་པའི་འཁྲུངས་ཚེས་ཟེར་ནས་ད་གང་ལྟར་94་ཟླ་བ་5 པའི་ཚེས་14་ཉིན་གྱི་དེ་ཡ་ཡོངས་ཁྱབ་གསལ་བསྒྲགས་དུ་བྱས་ནས་གནང་བ་རེད། ཡིན་ན་གསལ་བསྒྲགས་མ་གནང་གོང་ལ་ཉིན་གཅིག་གི་གོང་ལ་ཡ། ཨ་ནི་ཧོང་ཀོང་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་བརྒྱུད་ནས་རྒྱ་ནག་གཞུང་ལ་ཡ་ཨ་ནི་སང་ཉིན་ང་ཚོ་མཛད་སྒོ་ཚུགས་ནས་འདུག་སེ་གནང་ཡ་འཆར་གཞི་ཡོད་ཟེར་ཏེ་མར་རྒྱ་ནག་གཞུང་ལ་ནང་དོན་མཁྱེན་རྟོགས་ཆེད་དུ་ཡ་ཞུས་ཡོད་རེད། ད་ག་ནང་བཞིན་བྱས་ནས་ལྡི་ལི་སྐུ་ཚབ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་བརྒྱུད་ནས་བྱས་ནས་ང་ཚོས་གསལ་བསྒྲགས་གནང་ཡ་གི་ཡིག་ཆ་ཆ་ཚང་ཅིག་གསལ་བསྒྲགས་མ་གནང་གོང་གི་འདི་ཞོགས་ཀ་དེ་ཡ་རྒྱ་མི་གཞུང་ཚབ་ལ་ཕར་ཕུལ་ཐུབ་པ་རེད་འདུག་ཟེར་ནས་བྱུང་ཡོད་རེད། རྒྱ་མིས་ཡང་བར་ལམ་གྱི་སྐད་ཆ་བཀའ་མོལ་མང་པོ་ཞིག་ནང་ལོགས་ལ་འདི་སྐོར་ལ་ཁྱོན་ནས་གོ་བསྡུར་བྱས་མ་བྱུང་། མཁྱེན་མ་བྱུང་། རྒྱ་ནག་གི་ཤེས་རྟོགས་གང་ཡང་མེད་ཟེར་ཏེ་བཤད་བསྡད་ཀྱི་ཡོད་རེད། འདི་ཡང་དངོས་ཡོད་གནས་ཚུལ་དང་ཏག་ཏག་ཅིག་ཁོ་ཆགས་བསྡད་ཀྱི་ཡོད་མ་རེད་ཟེར་ཏེ་འདི་ཅིག་ཞུ་ཡ་ཡིན། དེ་ནས་སྐུ་མདུན་ནས་གང་ལྟར་མཛད་སྒོ་སྐབས་དེ་ཡང་ཞབས་བརྟན་གསོལ་འདེབས་དང་། ད་ག་ནང་བཞིན་མཚན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་དཔལ་བཟང་པོ་ཟེར་འདི་མཚན་དེ་གནང་བ་རེད། འདི་བར་ལམ་གཅིག་ནས་ང་ཚོས་མང་པོ་ཅིག་གིས་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཏེ་མཚན་དེ་ཡང་ཡང་བེད་སྤྱོད་ཅིག་གནང་གི་འདུག་དེ་ཡང་དཔེར་ན་རྒྱལ་བ་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་སྐུ་ན་ཆུང་དུས་སྐབས་ལ་ལྷ་མོ་དོན་གྲུབ་ཟེར་ཏེ་འདི་ཡོངས་གྲགས་བྱས་ནས་རེད་མཚན་དེ། ཡིན་ན་ཡང་ཨ་ནི་གཞུག་གུ་ཡར་ཕེབས་ནས་གཙུག་ལག་ཁང་ལ་རྭ་སྒྲེང་རིན་པོ་ཆེའི་སྐུ་མདུན་ནས་དབུ་སྐྲ་གཙུག་ཕུད་བཞེས། ཨ་ནི་བསྟན་འཛིན་རྒྱ་མཚོ་ཟེར་མཚན་དེ་གསོལ་བ་དེ་ནས་བཟུང་ལྷ་མོ་དོན་གྲུབ་ཟེར་ཏེ་མཚན་དེ་འབོད་པ་གནང་གི་ཡོད་པ་དེ་ནང་བཞིན་བྱས་ན་ང་རང་ཚོས་དེ་རྒྱལ་བ་རིན་པོ་ཆེ་གི་བླ་མས་བཏགས་བཞག་པའི་མཚན་དེ་བེད་སྤྱོད་གནང་ཡ་དེ་རྟགས་དང་རྟེན་འབྲེལ་གྱི་ཐོག་ལ་ཞུ་གནད་འགག་ཅིག་འཁེལ་བསྡད་ཡོད་ས་རེད། དེ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་གཅིག་ཡིན། དེ་ཨ་ནི་མཛད་སྒོ་ག་ཚོད་ཡང་སྲིད་ངོས་འཛིན་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཆོས་ཕྱོགས་རང་གི་གཙང་མ་གཙང་རྐྱང་གཅིག་གི་ཐོག་ལ་མ་གཏོགས་ཕལ་ཆེར་ཆབ་སྲིད་དང་འབྲེལ་བ་མེད་པ་ཅིག་གི་ཡོང་ཡག་གི་ཆེད་དུ་དཔེར་ན་ཐག་གཅོད་གནང་ཡ་དེ་ཡ་སྐུ་མདུན་རང་ནས་ཡི་གེ་པའི་གཟེངས་རྟགས་དང་ཐུགས་དམ་གནང་ཡ་དང་ད་ཆོས་འབྱུང་ཁག་ལ་ལུང་ཞུ་ཕུལ་ཡ་ལ་སོགས་པ་འདི་གནང་བ་མ་གཏོགས་གཞུང་དང་དེ་ག་ལ་ཚུར་བཀའ་བསྡུར་གནང་ཡ་དང་དེ་རྩ་བ་ནས་བྱུང་ཡོད་མ་རེད། དཔེར་ན་ད་ལྟ་དེ་ཡང་སྲིད་ཕྱི་ཟླ་3 པའི་ཁ་ཚོགས། ཕྱི་ཟླ་5 པའི་ཚེས་14་ཉིན་གྱི་གསལ་བསྒྲགས་གནང་པའི་ཁ་ཐུག་དེ། དེ་ཉིན་མོ་དེ་ཞོགས་ཀའི་མཛད་སྒོ་དེ་བཀའ་ཤག་ཡར་གདན་འདྲེན་ཞུས་ནས་བཀའ་ཤག་དང་སྤྱི་འཐུས་རྣམ་པ་གདན་འདྲེན་ཞུས་ནས་ཆབས་ཅིག་དེ་དུས་མ་གཏོགས་དེ་གོང་ནས་བཀའ་བསྡུར་གནང་བ་དང་ཡང་སྲིད་སྐོར་དེ་གཞུང་དང་འབྲེལ་བ་ཅིག་གནང་ཡོད་མ་རེད། དེ་ག་རེ་བྱས་པ་ཟེར་ན་སྐུ་སྒེར་གྱི་ངོས་ནས་ད་ལོ་རྒྱུས་ཀྱི་ཐོག་ནས་ཕར་ཚུར་འབྲེལ་བ་ཡོད་པ་དེ་གི་འདི་འདྲའི་རྒྱུ་མཚན་གྱི་ཐོག་ནས་འདུག་སེ་ཡིན་པ་རེད། འོ་ནང་བཞིན་བྱས་ནས་སྐུ་མདུན་ལ་ཡང་སྲིད་ཡ་ངོས་འཛིན་གནང་རོགས་གནང་གསོལ་འདེབས་ཞུས་པ་དེ་བོད་དང་ད་ག་ནང་བཞིན་བྱས་ནས་རྒྱ་གར་དེ་བཀྲ་ཤིས་ལྷུན་པོ་ཁོངས་ནས་ད་ལྟ་ཡང་སྲིད་རྩད་གཅོད་ཚོགས་ཆུང་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་བཅས་ཚང་མ་ལོག་གི་ད་གང་ལྟར་ཡང་སྲིད་འདི་རྒྱལ་བ་རིན་པོ་ཆེ་རང་གི་སྔར་གྱི་འགྲོ་ལུགས་འགྲོ་སྟངས་ལྟར་སྐུ་མདུན་རང་ནས་ངོས་འཛིན་ཡོང་བ་ཟེར་ཏེ་གསོལ་འདེབས་འདུག་སེ་ཞུས་པ་ནང་བཞིན་བྱས་ནས་སྐུ་མདུན་ནས་འདུག་སེ་ནས་གནང་བ་རེད། དེ་ཚོའི་ནང་ལོགས་ན་མང་པོ་ཅིག་གིས་ག་རེ་གསོལ་འདེབས་ཞུས་ཡོད་རེད་ཟེར་ན། ཡང་སྲིད་དེ་ངེས་པར་དུ་རང་དབང་ལུང་པ་ཞིག་ནང་ལོགས་ཐུགས་གཏན་འཁེལ་བ་ཅིག་ཡོང་བ་ཅིག་ཟེར་ཏེ་གསོལ་འདེབས་ཞུ་མཁན་མང་པོ་ཅིག་གིས་འདི་འདུག་ད་ཡིན་ནའི་སྐུ་མདུན་ནས་འདི་ཆོས་ཕྱོགས་ཀྱི་བརྟག་པ་གི་ཐོག་ནས་ཐག་གཅོད་རྒྱུ་རེད་མ་གཏོགས་ཆབ་སྲིད་ཀྱི་རྣམ་པ་དང་དགོས་པའི་དགོས་མཁོ་ལ་བརྟེན་ནས་རང་དབང་ལུང་པའི་ནང་ལོགས་ངོས་འཛིན་ཟེར་ཡ་འདི་ཁོ་ཡོང་ཡ་མེད་པ་ཅིག་བྱེད་དུས་ཨ་ནི་ཐུགས་དམ་བརྟག་པ་དང་འདི་ཚོ་ཚང་མ་ལོགས་ལ་གཞི་ལ་བཞག་ནས་ཨ་ནི་ངོས་འཛིན་གནང་བ་ཅིག་འདུག་ཟེར་ནས་རེད། མདོར་ན། རྒྱལ་བ་དང་པཎ་ཆེན་གྱི་བར་གྱི་ཕན་ཚུན་ངོས་འདིའི་སྐོར་དེ་ང་རང་ཚོ་སྤྱི་བཏང་ནས་ཆོས་ཕྱོགས་ནས་གསུང་རྒྱུན་ཡོད་པ་ནང་བཞིན་བྱས་ནས། འཕགས་པ་སྤྱན་རས་གཟིགས་དེ་བཞིན་གཤེགས་པ་ཀུན་འཕགས་ཀྱི་ངོ་བོ་ལ་སྔོན་བསྐལ་པ་མང་པོའི་གོང་ནས་སངས་རྒྱས་ཟིན་པ་ཡིན་ན་ཡང་། ཨ་ནི་འགྲོ་རྣམས་འདྲེན་པའི་ཆེད་དུ། ཨ་ནི་བྱང་ཆུབ་སེམས་དཔའི་གི་ཚུལ་བཟུང་ནས། རྒྱལ་བ་འོད་དཔག་མེད་ཀྱི་སྲས་ཀྱི་ཐུ་བོ་བྱས་ནས་འདུག་བྱས་ནས་བཞུགས་པ་ཅིག་དེའི་ཐོག་ནས་ང་ཚོས་ཞུས་པ་ཡིན་ན་ཡང་། རྒྱལ་བ་དང་རྒྱལ་སྲས་ཀྱི་འབྲེལ་བ་ཟེར་ནས་མི་འདུག་ད་རྒྱལ་བ་འོད་དཔག་མེད་ཀྱི་ཐུགས་སྲས་ངོ་བོ་ཐོག་ལ་བཞུགས་པ་དང་། ཆོས་ཉམས་ལེན་པའི་ཐོག་ནས་ང་རང་ཚོ་འབྲེལ་བ། རྒྱལ་བ་དང་པཎ་ཆེན་བར་ལ་འབྲེལ་བ་ཞུས་པ་ཡིན་ན། སྐུ་བགྲེས་པ་དེ་གིས་བླ་མ་གནང་ནས་སྐུ་གཞོན་པ་དེ་གིས་སློབ་མ་གནང་བྱས་ནས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཅན་འདུག་ཞིག་རེད། ཨ་ནི་དམ་ཆོས་འདུལ་བའི་འགྲོ་སྟངས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན། ཕན་ཚུན་གཅིག་གིས་གཅིག་ལ་ངོས་འཛིན་གནང་སྟངས་དེ་སྐུ་བགྲེས་པ་དེ་གིས་དེ་གནང་། ཨ་ནི་ཅིག་སྡོམ་པ་ཕུལ་ཡ་དང་དེ་འདྲ་གི་ཐོག་ནས་མཁན་པོ་དང་སློབ་མ་གི་བར་གྱི་འབྲེལ་བ་བྱས་ནས་འདུག་ཞིག་རེད། ནང་པ་སྤྱིའི་གི་འགྲོ་སྟངས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ཕན་ཚུན་དགེ་བའི་བཤེས་གཉེན་གྱི་འབྲེལ་བ་བྱས་ནས་གང་ལྟར་འབྲེལ་བ་དེ་ཧ་ལས་པའི་གཏིང་ཟབ་པོ་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་རེད། འདི་ཞོར་ལ་མཁྱེན་རྟོགས་ཆེད་དུ་འདུག་ཅེས་ཞུ་བ་ཡིན། དེ་འདི་དང་འབྲེལ་ནས་ད་ཐ་མ་དེ་ཡང་མི་རིང་བར་མགྱོགས་ནས་མྱུར་དུ་རྒྱལ་བ་པཎ་ཆེན་ཨ་ནི་ཅིག་བོད་གངས་ཅན་ལྗོངས་ལ་ཞལ་འཛོམས་ཐུབ་ཡག་གི་གསོལ་འདེབས་སྨོན་ལམ་དང་བཅས་ནས་ངའི་གཏམ་བཤད་འདི་མདོར་བསྡུས་ཀྱི་ཐོག་ནས་མཇུག་བསྡོམས་ཞུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་།